ད་ང་ཚོའི་དོགས་གཅོད་གསུམ་པ་དེ་ལ་ཡང་། དེ་དང་དེ་ནི་འདུ་ཞིང་དུས་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་དེ་གི། འོ་འདི་ཐེག་ཆེན་སེམས་བསྐྱེད་མཚན་ཉིད་ངེས་པའི་ཡན་ལག་ཏུ་ག་རེ། དམིགས་ཡུལ་བྱང་ཆུབ་དང་གཞན་དོན་གཉིས་འཆད་པ་ཡིན་ཟེར་གྱི་ཡོད་བ། ད་དེ་དང་དེ་ནི་དུས་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་དེ་ལ་ཡང་ཁ་སང་ང་ཚོས་ཕལ་ཆེར་གྱིས་ལབ་ཡོད་དྲན་སོང་རེད་བ། འོ་དེ་དང་དེ་གི་ཚིག་འགྲེལ་སྐྱོན་སྟངས་དེ་ལ་ཡང་། ད་ག་རེ་ཡབ་སྲས་གསུམ་ཀ་གི་ད་གསེར་ཕྲེང་ནང་ལ་གསུངས་སྟངས། རྣམ་བཤད་ནང་ལ་གསུངས་སྟངས། ད་ག་ནང་བཞིན་རྟོག་གེ་སྣང་བ་གསུངས་སྟངས་མི་འདྲ་མི་འདྲ་བྱས་ནས་གསུངས་ཡོད་བ། ད་དེ་འདྲ་གསེར་ཕྲེང་ནང་ལ་བྱས་ན་འདི་ག་ཐོག་ལ་ཤོག་གྲངས་224་ནང་མར་ཡོང་གི་འདུག་བ། བྱང་ཆུབ་ཐོབ་བྱ་ཡི་ཡུལ་ཡིན་པ་དེ་དང་། གཞན་དོན་ཆེད་དུ་བྱ་བའི་ཡུལ་ཡིན་པ་དེ་ནི། བསྡུས་པ་དང་རྒྱས་པ་གཉིས་ཀྱི་སྒོ་ནས་ཡུམ་གྱི་མདོ་ལས་བརྗོད་པའི་སེམས་བསྐྱེད་དེ། ཨ་ནི་ག་རེ་གཞན་ཆེད་དུ་རྫོགས་བྱང་འདོད་པར་བཤད་པ་དེ། ཡུམ་གྱི་མདོ་བཞིན་དུ་སྟེ་དེ་དང་མཐུན་པར་བྱེད་ཀྱི་རང་དགར་ནི་མིན་ནོ་གསུང་གི་འདུག་བ། བྱས་ན་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དུས་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་གི། མདོ་བཞིན་དུ་དུས་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་གི་མདོ་དེ་ག་རེ་ལ་བཞག་སོང་། མདོ་བཞིན་དུ་ཞེས་པའི་མདོ་དེ་རྒྱས་འབྲིང་བསྡུས་གསུམ་ཀ་ལ་སྦྱར་བ་ཡིན་གསུང་གི་རེད། གསེར་ཕྲེང་གཅིག་གིས་ན། ཡུམ་ཁ་སོ་སོ། དེ་དང་དེ་ནི་མདོ་བཞིན་དུ་ཞེས་པའི་མདོ་དེ། མདོ་བཞིན་དུ་ཞེས་པའི་མདོ་དེ། རྒྱས་འབྲིང་བསྡུས་གསུམ་ཀ་ལ་བཞག་ནས། བཞག་དགོས་ཡ་དེ་འགྲེལ་པ་དོན་གསལ་གྱི་དེ་ར་རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལས་ཀྱང་། གསུངས་པ་རེད་བ། རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལས་ཀྱང་གསུངས་པ་ནང་བཞིན་བྱས་ན། མདོ་བཞིན་དུ་ཟེར་བའི་མདོ་དེ་རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལ་སྦྱར་ནས། རྒྱལ་བའི་ཡུམ་རྣམ་པ་གསུམ་ཆར་གྱི་སྐབས་སུ། ཨ་ནི། དམིགས་ཡུལ་གཉིས་པོ་དེ་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་པ་ཡིན་ས་རེད། བརྗོད་ནས། དེ་ནི་ག་རེ་ཟེར་སོང་། དེ་དང་མཐུན་པ། དེ་དང་མཐུན་པ། ཨ་ནི་བསྟན་བཅོས་ཀྱི་སྐབས་སུ། ཨ་ནི་ག་རེ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་འཆད་པ་ཡིན། ས་སོང་། འོ་དེ། དུས་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་གི་ག་རེ་ལབ་སོང་། བརྗོད་པ་ཟེར་ཡ་དེ་ག་རེ་ལབ་སོང་། ཡུམ་གྱི་མདོ་ལ་བཞག་ནས་ཡུམ་གྱི་མདོ་བཞིན་དུ། ཨ་ནི་ག་རེ་ཟེར་སོང་། བསྟན་བཅོས་ཀྱི་མངོན་རྟོགས་རྒྱན་གྱི་སྐབས་སུ་ལ་ཡ། ག་རེ་བརྗོད་པ་ཡིན་ཟེར་བ་རེད། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་བརྗོད་པ་ཡིན། འོ་ད་དེ་གཅིག་བྱས། ད་དེ་རྣམ་བཤད་ཀྱི་སྐབས་སུ་ལ་ག་རེ་སྦྱར་བ་རེད། རྣམ་བཤད་ཀྱི། ད་རྣམ་བཤད་སྙིང་རྒྱན་གྱི་སྐབས་སུ་རྒྱལ་ཚབ་རྗེ་གི་རྣམ་བཤད་སྙིང་རྒྱན་གྱི་སྐབས་སུ་ལ་ག་རེ་གསུངས་བཞག་ཟེར་ན། དེ་གསུང་གི་འདུག་བ། རྣམ་བཤད་སྙིང་རྒྱན་ནང་ལ་མར་ཀློག་པ་ཡིན་ན། རྣམ་བཤད་སྙིང་རྒྱན་ཤོག་གྲངས་རྩ་བཞི་མ་123་ལ་ཡོང་གི་འདུག་བ། དམིགས་ཡུལ་བྱང་ཆུབ་དེ་དང་། གཞན་དོན་དེ་ནི་ཆོས་ཅན། རྒྱས་འབྲིང་བསྡུས་པ་གསུམ་ཀ་ལས་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་པར་ཤེས་པར་བྱ་སྟེ། ད་འོ་ན་ཅི་ད། དེ་དང་དེ་ནི་མདོ་བཞིན་དུ་ཟེར་བའི་མདོ་དེ་ག་རེ་བཞག་དགོས་རེད་ཟེར་ན། མདོར་བར་མ་ལས། བར་མ་ལས་བསྟན་པ་བཞིན་དུ། བར་མ་ཉི་ཁྲི་རེད་བ། བར་མ་ཉི་ཁྲི་ཡི་སྐབས་སུ་དམིགས་ཡུལ་གཉིས་པོ་དེ་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་པ་བཞིན་དུ། གཞན་གཉིས་ལས་ཀྱང་དོན་ཚང་བར་བསྟན་པའི་ཕྱིར་རོ། རེད་ཟེར། དུས་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་དེ་ཨ་རེད། དེ་དང་དེ་ནི་མདོ་བཞིན་དུ་ཞེས་པའི་མདོ་དེ་ག་རེ་ལ་བཞག་སོང་། མདོ་བར་མ། ཡུམ་ཉི་ཁྲི་ལ་བཞག་ནས། ཉི་ཁྲི་གི་སྐབས་སུ། བར་མ་ཉི་ཁྲི་གི་སྐབས་སུ་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་པ་བཞིན་དུ། ཨ་ནི་ག་རེ་ཟེར། རྒྱས་པ་འབུམ་དང་བསྡུས་པ་800་པ་ལས་ཀྱང་དོན་ཚང་བར་བསྟན་པ་ཡིན། དུས་དང་བཅས་པའི་སྒོ་ནས་བརྗོད། ཚང་མ་ག་རེ་ལ་སྦྱར་སོང་། མདོ་བཞིན་དུ་ཟེར་བར་མ་ལ་སྦྱར། དུས་དང་བཅས་པའི་སྒོ་ནས་བརྗོད་པ་དེ་ཡང་མདོ་ལ་སྦྱར། གསུམ་ཀ་མདོ་ལ་སྦྱར་བ་རེད། ཟེར་ན་དེ་ང་ཚོས་ད་ལྟ་ཕར་ཕྱིན་རྩ་ཁྲིད་དང་རྣམ་བཤད་སྙིང་རྒྱན་ད་གསུངས་པ་གཅིག་པ་རེད་བ་ཁོ། རྣམ་བཤད་སྙིང་རྒྱན་རིགས་སྣ་ཡོངས་སུ་ཁྱེར་གསུངས་པ་ནང་བཞིན་ད་འདི་རེད་དེ། ག་རེ་ཟེར་བ། ཕར་ཕྱིན་རྩ་ཁྲིད་ནང་ལ་བྱས་པ་ཡིན་ན། དམིགས་ཡུལ་བྱང་ཆུབ་དེ་དང་གཞན་དོན་དེ་ནི་ཆོས་ཅན། ཡུམ་གསུམ་ཀ་ལས་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་དེ། ཡུམ་བར་མའི་གི་མདོ་བཞིན་དུ་གཞན་གཉིས་ཀས་ཀྱང་དོན་ཚང་བར་བསྟན་པའི་ཕྱིར། མདོ་བཞིན་དུ་ཞེས་པ་ཟེར་ཏེ། མདོ་བཞིན་དུ་ཞེས་པ་ཡུམ་བར་མ་ཡིན་པ་ནི། འདི་ཡི་ཐད་ཀྱི་འགྲེལ་ཆེན་དུ་འཕགས་པ་སྟོང་ཕྲག་25་པའི་གི་མདོ་ཇི་ལྟ་བ་བཞིན་དུ་བརྗོད་པར་བྱའོ་ཞེས་འབྱུང་བས་ཤེས་ཏེ། སྡོང་པོ་བཀོད་པ་ལ་སོགས་པ་འཆད་པ་ནི་ནོར་བའོ་ཟེར་ཏེ། བྱས་ཙང་ད་ལྟ་ག་རེ་ཟེར་བ་རེད། པཎ་ཆེན་གྱི་ད་ལྟ་ཕར་ཕྱིན་རྩ་ཁྲིད་ཀྱི་སྐབས་སུ། དེ་དང་དེ་ནི་མདོ་བཞིན་དུ་ཞེས་པའི་མདོ་དེ་ཡུམ་བར་མ་ལ་སྦྱར་དགོས་ཡ་ཡིན་པ་དེ་འགྲེལ་ཆེན་ནང་ལ་ལུང་དྲངས་ཀྱི་རེད་བ། སློབ་དཔོན་གྱིས་མཛད་པའི་འགྲེལ་ཆེན་གྱི་སྐབས་སུ་འཕགས་པའི་སྟོང་ཕྲག་25་པའི་གི་མདོ་ཇི་ལྟ་བ་བཞིན་དུ་བརྗོད་པར་བྱའོ་ཞེས་འབྱུང་བས། བྱས་ཙང་དེ་མ་གཏོགས་མདོ་སྡོང་པོ་བཀོད་པ་ལ་སོགས་པར་འཆད་པ་ནི་ནོར་བའོ་ཟེར་དུས་སྐབས་ལ་ཡང་བྱས་ཙང་ཡུམ་དེ་དང་དེ་ནི་མདོ་བཞིན་དུ་ཞེས་པའི་མདོ་དེ་ག་རེ་ལ་སྦྱར་དགོས་ལབ་སོང་། ཡུམ་བར་མ་ཉི་ཁྲི་ལ་སྦྱར་དགོས་ཀྱི་ཡིན་པ་དེ་འགྲེལ་ཆེན་གྱི་ལུང་དྲངས་ནས་གསུངས་སོང་བ། ད་ལྟ་ང་ཚོའི་གསེར་ཕྲེང་གི་སྐབས་སུ། དེ་དང་དེ་ནི་མདོ་བཞིན་དུ་ཞེས་པའི་མདོ་དེ། བར་མ་མ་ཚད། བར་མ་ཉི་ཁྲི་མ་ཚད། རྒྱས་པ་ བརྒྱད་སྟོང་པ་དང་བརྒྱད་པ་འབུམ་དང་བསྡུས་པ་བརྒྱད་སྟོང་པ་གསུམ་ཀ་ལ་སྦྱར་དགོས་ཀྱི་ཡོད་པ། སྦྱར་དགོས་ཀྱི་ཡོད་པ་དེ་ག་རེ་ཁུངས་དྲངས་པ་རེད། འགྲེལ་པ་དོན་གསལ་གྱི་ཁུངས་དྲངས་ནས་རྒྱལ་བའི་རྣམ་པ་གསུམ་ཆར་ལས་ཀྱང་། འོ་ན་དེ། འདི་གསུངས་ཡོང་གི་འདུག་བ། གསུང་སྟངས་མི་འདྲ་གསུངས་ཡོང་གི་འདུག་བ། དེ་དེ་ལ་ཡིན་ད་ན་ང་ཚོ་གསེར་ཕྲེང་འདི་ཁ་ཐུག་ལ་ཡ་ཞེ་དང་དོགས་གཅོད་ཅིག་བྱས་འདུག་བ། དོགས་གཅོད། ཞེས་དང་གསེར་ཕྲེང་228ནང་ལ་འདི། གང་དག་ཡུམ་གཉིས། ག་ས་ཡུལ་གཉིས། མཐོང་སོང་། གང་དག་ཡུལ་གཉིས་ཡུམ་ལས་བརྒྱད་བསྡུས་སུ་གསུངས་པའི་ཚུལ་ལ་ནི། མདོ་ཡི་དོན་དང་མི་འགལ་བར་ཞེས་འཆད་པ་ནི་མི་འཐད་དེ་གསུང་གི་འདུག་འདི། ཡུམ་མདོ་ཡིན་ལ་མདོ་ལ་ཡིན་ན་མདོ་ལ་ཡིན་ན། ཨ་ནི་ག་རེ་ཟེར། ཡུམ་མདོ་ལ་ཡིན་ན་ཡུམ་མདོ་ལས་དེ་གཉིས་མི་འགལ་བར་སྟོན་ཅིང་འཆད་པར་སྟོན་ཅིང་འཆད་པ་ཤེས་པར་ག་རེ་ཟེར་འགྱུར་བས་འཆད་པར་འགྱུར་བས་ཤེས་འདོད་པ་མེད་ལ་ཟེར་ན། དཀོན་མཆོག་སྡོང་པོ་དང་སྡོང་པོ་བཀོད་པ་ལ་སོགས་པ་བྱས་ན་ཡང་དེ་དང་མདོ་བཞིན་དུ་མི་འགལ་བར་བལྟ་དགོས་པས་ཐུག་མེད་དུ་འགྱུར་ཞིང་སྐབས་དང་ཡང་འགལ་ཏེ། མདོ་བཞིན་དུ་ཡིན་ན་ཡིན་མིན་དང་འགལ་མི་འགལ་དཔྱད་པའི་གཞི་ནི་ཞེས་དང་། དེ་ནས་རྒྱུ་དང་བཅས་པའི་སྒོ་ནས་བརྗོད་ཟེར་བརྗོད་པ་དེ་མདོ་ལ་བཞག་ཡ་ཡོད་མ་རེད། དེ་ག་རེ་ལ་བཞག་དགོས་རེད་ཟེར་ན། ད་གསེར་ཕྲེང་བྱས་ན་བསྟན་བཅོས་ལ་བཞག་དགོས་རེད། བཞག་དགོས་རྒྱུ་མཚན་ག་རེ་ཟེར་ན། བསྟན་བཅོས་སུ་སེམས་བསྐྱེད་པའི་གི་མཚན་ཉིད་བསྟན་པ་ཡིན་ཞིང་། ཡུམ་ག་ཟེར་ཡུམ་མདོ་འདི་ཡིས་ཡུམ་མདོ་ག་ཟེར་བསྟན་ཡུམ་ཞིག་ཡུམ་མདོ་འདི་ཡི་རྩ་བའི་མདོ་ཡིན་པ་དང་ཟེར་སོང་། ཞེས་དང་ཡུམ་གྱི་མདོ། མདོ་དེ་མངོན་རྟོགས་རྒྱན་གྱི་བཤད་བྱ་རྩ་བའི་གི་མདོ་ཡིན་པ་དང་། རྒྱན་སྣང་ལས་ཀྱང་འཕགས་པ་25པས་མདོ་ཇི་ལྟ་བ་བཞིན་དུ་བརྗོད་པར་བྱའོ་ཞེས་གསུངས་པས་སོ། ཞེས་དང་དེ་ཡིན་དུས་ག་ལ་ཡ། ག་རེ་ཟེར་སོང་། དེ་དང་དེ་ནི་མདོ་བཞིན་དུ་ཟེར་ཡ་གི་མདོ་དེ། ཡུམ་བར་མ་ལ་བཞག་མདོ་དང་བཅས་པའི་སྒོ་ནས་བརྗོད་ཟེར་བརྗོད་ཡ་དེ་ཡང་། ཨ་ནི་མདོ་ཁོ་རང་ལ་ཡང་ད་གིན་བརྒྱད་པ་འབུམ་དང་བསྡུས་པ་བརྒྱད་སྟོང་པ་ལ་བཞག་པ་ཡིན་ན། ག་ཟེར་དགོས་རེད། འཐད་ཀྱི་མ་རེད་གསུངས་ཡོང་གི་འདུག་བ། རྣམ་བཤད་དང་གསུང་སྟངས་ལ་ཏོག་ཙམ་མི་མཐུན་པ་ཡོང་གི་འདུག་བ། འོ་ན་དེ་གཅིག་དེ་རེད། ད་སུ་བཏང་བསྡད་ཡོད་རེད་འདི། འོ་ན་དེ་གཅིག་བྱས། ད་རྣམ་བཤད་རྟོག་གེ་སྣང་བ། རྣམ་བཤད་རྟོག་གེ་སྣང་བ་ཞུས་ན་35ནང་ཡོང་གི་འདུག་བ་འདི། ད་དེ་དང་མི་འདྲ་བ་གོ་བ་ལེན་སྟངས་ཡང་རྣམ་བཤད་རྟོག་གེ་སྣང་བ་གོ་བ་ག་འདྲ་རྒྱབ་པ་རེད་ཟེར་ན། བྱང་ཆུབ་དང་གཞན་དོན་དེ་དང་དེ་ནི། ཡུམ་གསུམ་གྱི་མདོ་བཞིན་དུ། བསྟན་བཅོས་ལས་བསྡུས་དང་རྒྱས་པའི་སྒོ་ནས་བརྗོད་དོ་གསུང་གི་འདུག་བ། རེད་སོང་། དེ་དང་དེ་ནི་མདོ་བཞིན་དུ་ཟེར་བའི་མདོ་དེ་ག་རེ་ལ་སྦྱར་བ་རེད། རྒྱས་འབྲིང་བསྡུས་གསུམ་ཀ་ལ་སྦྱར། མཁྱེན་སོང་། སྦྱར་ནས་བསྡུས་དང་རྒྱས་པའི་སྒོ་ནས་བརྗོད་ཟེར་ཡ་དེ། བརྗོད་པ་དེ་ག་རེ་ལ་སྦྱར་བ་རེད། མངོན་རྟོགས་རྒྱན་ལ་སྦྱར་ནས། བྱས་ན་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྐབས་སུ། ཡུལ་གཉིས་པོ་དེ་མདོར་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་པ་ནང་བཞིན། རྒྱས་པ་ནང་བཞིན་བརྗོད་པ་ནང་བཞིན་བྱས་ནས། བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་སུ་ཡང་ག་རེ་ཟེར་སོང་། ཡུལ་གཉིས་པོ་དེ་བྱང་ཆུབ་དང་གཞན་དོན་གཉིས་པོ་དེ་བསྡུས་པ་དང་རྒྱས་པའི་སྒོ་ནས་བརྗོད་པ་ཡིན། ཟེར་ནས་དེ་རྒྱབ་པ་རེད་ད། རྣམ་བཤད་རྟོག་གེ་སྣང་བ། དེ་རྒྱབ་པ་ཡིན་དེ་ལ་ད་ཟེར་ག་རེ་བཏང་གི་རེད་ཟེར་ན། ད་གསེར་ཕྲེང་དང་འགལ་བསྡད་ཡོད་རེད། བྱས་ན་འོ་ན་མངོན་རྟོགས་རྒྱན་གྱི་སྐབས་སུ་ལ་ཡང་། དམིགས་ཡུལ་བྱང་ཆུབ་དང་གཞན་དོན་དེ་གཉིས་པོ་དེ་མདོར་བསྡུས་པ་དང་རྒྱས་པའི་སྒོ་ནས་འཆད་པ་ཡིན་པར་ཐལ། འཆད་པ་ཡིན་ན་མངོན་རྟོགས་རྒྱན་གྱི་མདོར་བསྡུས་པའི་འཆད་པའི་གཞུང་དང་རྒྱས་པའི་འཆད་པའི་གཞུང་དུ་ཁྱད་ཞུགས། རེད་སོང་ང་། བྱས་ན་རིགས་གཅིག་གིས་ད་ལྟ་རྟོག་གེ་སྣང་བ་གསུང་སྟངས་ནང་བཞིན་བྱས་པ་ཡིན་བྱས་ན། སེམས་བསྐྱེད་ཀྱི་མཚན་ཉིད་བསྟན་པའི་སྐབས་དུ་ལས་མདོར་བསྡུས་པ་བྱས། རབ་དབྱེ་བཤད་པའི་སྐབས་ལ་རྒྱས་པར་སྒོ་ནས་འཆད་པ་ཡིན་གསུང་ཡ་དེ་འདྲ་ཡོང་གི་འདུག་བ། དེ་གསེར་ཕྲེང་ནང་བཀག་ཡ་དེ་མི་འཐད་གསུངས་ཡོད། བྱས་ན་འདི་གསེར་ཕྲེང་ཤོག་གྲངས་229ནང་འདུག་བ། དོན་འདི་ལ། ཨ་མ་རན་ཅན་ཏར་ཟེར་མིན་འགྲོ། ཏ་རེས། ཡུམ་གྱི་མདོ་དང་མི་འགལ་བར་བསྟན་བཅོས་ཀྱི་ངག་གི་ཤུགས་ལ། བསྡུས་རྒྱས་སུ་བརྗོད་པ་བཞེད་པ་ཡང་མི་འཐད་དེ་ཟེར་ཏེ། ཡུམ་གསུམ་ཆར་ལས་བསྟན་ཏེ་ཞེས་འགྲེལ་པར་དང་འགྲེལ་པ་དང་། འགྲེལ་པ་ཐམས་ཅད་ལས་ཀྱང་བསྡུས་རྒྱས་སུ་སྟོན་པའི་ཚིག་འདི་ཉིད་ལ་མཛད་པས་སོ། མཚན་ཉིད་ཀྱི་སྐབས་སུ་བསྡུས་པ་དང་ཟེར་ཏེ། དེ་བཞིན་སེམས་ཅན་གྱི་མཚན་ཉིད་བསྟན་པའི་སྐབས་སུ་ལ་བསྡུས་པ་དང་། རབ་དབྱེའི་སྐབས་སུ་རྒྱས་པར་བརྗོད་ཅེས་པ་ཡང་དོན་མིན་ཏེ་ཟེར་ཏེ། མཚན་ཉིད་ཀྱི་འོག་ཏུ་ཡུལ་གཉིས་ཀྱི་ཁྱད་ཆོས་ཀྱི་དྲི་བ་འབྱུང་ཞིང་རབ་དབྱེ་སྔོན་དུ་བཤད་ཟིན་གྱི་མཚམས་སྦྱོར་འབྱུང་བ་དང་དབྱེ་བ་ནི་སེམས་ཅན་རྒྱས་བཤད་ཡིན་གྱི། ཡུལ་གྱི་མིན་པས་སོ། སེམས་ཅན་གྱི་ད་ལྟ་རྣམ་པ་22སོ་ཞེས་པའི་ཤོ་ལོ་ཀ་གཉིས་པོ་དེ། སེམས་ཅན་གྱི་རབ་དབྱེ་བཤད་པ་རེད་མ་གཏོགས་ཡུལ་གཉིས་པོ་དེ་རབ་དབྱེ་བཤད་པ་མ་རེད། དེ་རེད་བ། ཆེད་དུ་ངེས་པ་མེད་དེ་དེ་ལྟར་ན་ཆེད་དུ་ན་ཡུལ་ག་ཟེར་ཡུལ་ཉི་ཚེ་བསྡུས་རྒྱས་སུ་བཤད་པས་སོ་གསུང་གི་འདུག་ཡ། དེ་དག་ས་གཅིག་གཏོང་བསྡད་ཀྱི་རེད། དེ་འདི་ཡིན་ཙང་གསུང་སྟངས་འདི་ག་དུས་ལ་རྣམ་བཤད་རྟོག་གེ་སྣང་བ་དང་གསེར་ཕྲེང་གཉིས་པོ་དེ་ཡང་མི་འདྲ། ད་གསུང་སྟངས་མི་འདྲ་ཡོང་གི་འདུག་བ། དེ་ན་ག་ཚོད་རྣམ་བཤད་རྟོག་གེ་སྣང་བ་གི་གསུང་སྟངས་དེ་གསེར་ཕྲེང་ནང་བཀག་ཡོང་གི་འདུག་བ། འོ་ན་ད་ས་དེ་འདྲ་གཏོང་རྒྱུ་བྱེད། ད་དེ་འདྲ་རྟགས་གསལ་གཉིས་པ་དེ་ད་གིན་ང་ཚོས་རྣམ་བཤད་ལ་སྦྱར་བ་ཡིན་ན་ད་གིན་འདི་ལུང་དྲངས་བསྡད་ཀྱི་རེད་ཟེར་ཡིན་པ། རྣམ་བཤད་སྙིང་པོ་བྱས་ན་ག་ལ་ད་གིན་ང་ཚོ་ཕར་ཕྱིན་རྩ་འགྲེལ་རྣམ་བཤད་ནང་གསུངས་པ་ནང་བཞིན་བྱས་ནས་དེ་དང་དེ་ནི་མདོ་བཞིན་དུ་ཟེར་བའི་མདོ་དེ། ཡུམ་བར་མ་ལ་བཞག་ནས་ད་གིན་ལ་ས་མདོ་བཞིན་དུ་ཞེས་པ་ཡུམ་བར་མ་ཡིན་པ་ནི། འདིའི་ཐད་ཀྱི་འགྲེལ་ཆེན་ནི་འཕགས་པ་སྟོང་ཕྲག་25་པའི་མདོ་ཇི་ལྟ་བ་བཞིན་དུ་བརྗོད་པར་བྱའོ་ཞེས་འབྱུང་བའི་ཕྱིར་ཏེ་གསུངས་འདུག་འདོད་དང་བཅས་པའི་སྒོ་ནས་བརྗོད་ཟེར་ཡ་དེ། སྒོ་ནས་བརྗོད་པ་དེ་ཡུམ་རྒྱས་པ་དང་ཨ་ནི་བསྡུས་པའི་སྐབས་སུ་རྒྱས་འབྲིང་གཉིས་ཀྱི་སྒོ་ནས་འཆད་པ་ཡིན་ས་རེད། ཞེས་དེ་ལབ་པ་ཡིན་ན། འོ་ན་བསྡུས་པ་དེ་ལ་བསྡུས་པ་བརྒྱས་སྟོང་པ་དེ་ལ་ཡང་རྒྱས་འབྲིང་གཉིས་ཀྱི་སྒོ་ནས་འཆད་པ་ཡིན་པར་ཐལ། རྒྱས་པ་འབུམ་དང་འབྲིང་བ་20000་གྱི་སྐབས་སུ་ཡུལ་གཉིས་པོ་དེ་བྱང་ཕྱོགས་དང་གཞན་དོན་གཉིས་པོ་དེ་མདོར་བསྟན་པ་དང་རྒྱས་པའི་སྒོ་ནས་འཆད་ཡག་གི་གཞུང་ཚིག་ཡོད་རེད། ཡིན་ན་ཡང་བསྡུས་པ་བརྒྱས་སྟོང་པའི་སྐབས་སུ་ལ་ཡང་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་པོ་དེ་ག་རེ་རེད། མདོར་བསྡུས་པ་དང་རྒྱས་པའི་སྒོ་ནས་འཆད་ཡག་གི་གཞུང་ཚིག་མི་འདུག་གཞུང་ཚིག་མེད་ན་ཨ་ནི་རྟགས་གསལ་དུ་བཏང་དགོས་རེད་བ། བརྒྱས་སྟོང་པར་ཆོས་ཅན། བསྡུས་པ་བརྒྱས་སྟོང་པར་ཆོས་ཅན། ཡུལ་གཉིས་པོ་རྒྱས་བསྡུས་གཉིས་ཀྱི་སྒོ་ནས་འཆད་པ་མ་ཡིན་པར་ཐལ། མ་ཡིན་པར་འཆད་བྱེད་ཀྱི་གཞུང་ཚིག་མེད་པའི་ཕྱིར། གཞུང་ཚིག་མེད་ན་འཆད་ཡ་ཅི་ཡོད་རེད། རེད་བ། མེད་ཨ་ད། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར་གསེར་ཕྲེང་ལས། 232་ནས་ཡོང་གི་འདུག་འདི། ཁ་ཅིག་ཡུམ་གསུམ་ཀ་ལས་གསུངས་ན། ད་ཆ་ཚང་ཀློག་མི་དགོས་ཅི་འདི་གང་ལ་མ་ཆ་ཚང་ཀློག་མི་དགོས་ཅི། ཡུམ་གསུམ་ཀ་ལས་གསུངས་ན་འདིར་བར་མ་ཙམ་བཀོད་ཀྱིས་ནི། རྒྱས་བསྡུས་གཉིས་མི་འགྲིག་པ་ཅི་ཞེས་པའི་ལན་དུ་སྦྱོར་བ་ནི་ཞེས་པས་འགྲིག་པའི་ཚིག་སྟེ། བསྡུས་པ་ན་སྟེ་ཚིག་འགོད་རྒྱུ་མེད་ལ། མདོ་དང་པོ་གཉིས་ཀྱི་མདོ་དེ་དག་ལ་ཚིག་མང་ཉུང་གི་ཁྱད་པར་མེད་པས་སོ་གསུངས་འདུག་རྒྱས་པ་དང་འབྲིང་བ་གཉིས་ལ་ཚིག་མང་ཉུང་གི་ཁྱད་པར་གང་ཡང་ཡོད་མ་རེད། བྱས་ན་བསྡུས་པ་བརྒྱས་སྟོང་པ་དེ་ལ་རྒྱས་བསྡུས་གཉིས་ཀྱི་སྒོ་ནས་འཆད་པ་གི་ཚིག་འགོད་རྒྱུ་མེད་ལ་གསུངས་འདུག་ཚིག་འགོད་རྒྱུ་མེད་ན་ནི་ག་ཚོད་བརྒྱས་སྟོང་པར་ཆོས་མདོ་བསྡུས་པ་བརྒྱས་སྟོང་པར་ཆོས་ཀྱི་ཡུལ་གཉིས་པོ་དེ་ཡང་མདོ་བསྡུས་པ་དང་རྒྱས་པའི་སྒོ་ནས་འཆད་པ་མ་ཡིན་པར་ཐལ། བསྡུས་དང་རྒྱས་པའི་སྒོ་ནས་བརྗོད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་རྒྱས་པ་དང་བསྡུས་པའི་སྒོ་ནས་འཆད་ཡག་གི་འཆད་བྱེད་ཀྱི་གཞུང་ཚིག་མེད་པའི་ཕྱིར། ཚིག་མེད་པར་ཐལ་གསེར་ཕྲེང་ལས། བསྡུས་པ་ན་ཚིག་འགོད་རྒྱུ་མེད་ལ། མདོ་དང་པོ་གཉིས་ཀྱི་མདོ་དེ་དག་ལ་ནི་ཚིག་མང་ཉུང་གི་ཁྱད་པར་མེད་པས་སོ། ཞེས་གསུངས་པའི་ཕྱིར། འོ་དེ་དོགས་གཅོད་བྱེད་བསྡད་ཀྱི་རེད། ད་དོགས་གཅོད་དེའི་ཕྱོགས་དེ་ལ་ད་ལྟ་ང་ཚོ་འདི་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན་བྱས་ནས་ཁ་ལ་དགོས་འདུག་ད་དོགས་གཅོད་བཞི་པ་བརྩི་བཞག་ན་འགྲིག་གི་འདུག་དེ་དང་དེ་ནི་མདོ་བཞིན་དུ་ཞེས་པའི་ཚིག་རྐང་གཉིས་ཀྱིས། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ངེས་པའི་ཡན་ལག་དམིགས་ཡུལ་བྱང་ཕྱོགས་དང་། གཞན་དོན་གཉིས་འཆད་ཅིང་ཟེར་སོང་། ད་འདི་རྟགས་གསལ་བཏང་བསྡད་དགོས་རེད་བ་ན། ཡང་དམིགས་ཡུལ་དེ་བྱང་ཕྱོགས་དང་གཞན་དོན་གཉིས་འཆད་པ་དེ་ཡང་མཚན་ཉིད་ངེས་པའི་ཡན་ལག་ལ་འཆད་པ་ཡིན་པར་ཐལ། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ངེས་པ་ལ། ཡང་དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་རྟོགས་དགོས་པ་ཡིན་པར་ཐལ། ད་དེ་གི་རྟགས་གསལ་དེ་གཅིག་པ་རེད། ཧ་གོ་སོང་། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཤེས་པ་ལ་རྟོགས་པ་ལ་ག་རེ་ཡ་མཚན་ཉིད་ངེས་པ་ལ། ཨ་ནི་དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་ངེས་དགོས་པ་ཡིན་པར་ཐལ། ངེས་དགོས་པ་ཡིན་པར་ཐེག་ཆེན་སེམས་བསྐྱེད་མཚན་ཉིད་ངེས་པའི་ཡན་ལག་ལ། དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་འཆད་པ་ཡིན་པའི་ཕྱིར། དེ་དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་འཆད་པ་དེ་ག་རེ་ལབ་སོང་། ཐེག་ཆེན་སེམས་བསྐྱེད་མཚན་ཉིད་ངེས་པའི་ཡན་ལག་ལ་འཆད་པ་ཡིན་པའི་ཕྱིར། ཡན་ལག་ཡིན་ན་ཆ་དེ་མཚན་ཉིད་ངེས་པ་ལ་དེ་ངེས་པ་སྔོན་དུ་འགྲོ་དགོས་པར་ཐལ། དགོས་ན་བྱང་སེམས་ཀྱི་གདུལ་བྱ་རེག་བྱ་དབང་རྟུལ་དུ་ཆོས་ཅན། ཧ་གོ་སོང་། ཐེག་ཆེན་གྱི་བྱང་སེམས་ག་རེ་ལབ་སོང་། རེག་བྱའི་གདུལ་བྱ་དབང་རྟུལ་དུ་ཆོས་ཅན། ཁྱོད་ཐེག་པ་ཆེན་པོ་སེམས་བསྐྱེད་པ་ལ། ཡང་དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་ངེས་དགོས་པ་ཡིན་པར་ཐལ། ཐེག་ཆེན་རེག་བྱའི་དབང་རྟུལ་གྱི་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་བྱང་ཕྱོགས་དང་གཞན་དོན་རྟོགས་པ་སྔོན་དུ་འགྲོ་དགོས་པ་ཡིན་པར་ཐལ། བྱང་ཕྱོགས་དང་གཞན་དོན་རྟོགས་པ་སྔོན་དུ་འགྲོ་དགོས་ན་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་ཡིན་པར་ཐལ། བྱང་ཕྱོགས་རྟོགས་པ་ལ་བླ་ན་མེད་པའི་བྱང་ཆུབ་རྟོགས་པ་རྣམ་མཁྱེན་རྟོགས་དགོས་རེད། གཞན་དོན་རྟོགས་པ་ལ་ག་རེ་དགོས་རེད། གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ལའོ་ཟེར་དགོས་རེད། གཞན་རྒྱུད་ཀྱི་མྱང་འདས་རྟོགས་དགོས་རེད། བྱང་ཆུབ་རྟོགས་པ་ལ། ག་རེ་བླ་ན་མེད་པའི་བྱང་ཆུབ་རྟོགས་པ་ལ་རྣམ་མཁྱེན་རྟོགས་དགོས་པའི་ཕྱིར། དེ་རྟོགས་པ་ལ། ཨ་ནི་ག་རེ་དགོས་རེད། བྱས་ཙང་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པའི་ཕྱིར། དེ་གི་རྣམ་མཁྱེན་རྟོགས་པ་ལ་ག་རེ་དགོས་རེད། སེམས་ཀྱི་ཆོས་སྐུ་རྟོགས་པ་སྔོན་དུ་འགྲོ་དགོས་པའི་ཕྱིར། འགྲོ་ཨ་དགོས་རེད། འགྲོ་དགོས་ན་ཁྱོད་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ངེས་པ་ལ། ཡང་དམིགས་ཡུལ་བྱང་ཕྱོགས་དང་གཞན་དོན་ངེས་པ་སྔོན་དུ་འགྲོ་མི་དགོས་པར་ཐལ། མི་དགོས་པར་ཐལ། བྱང་སེམས་རེག་བྱའི་གདུལ་བྱ་དབང་རྟུལ་དེ་གིས། ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ངེས་པ་ལ། དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་ངེས་པ་སྔོན་དུ་འགྲོ་མི་དགོས་པའི་ཕྱིར། དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་ཚད་མས་མ་ངེས་ན་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་མཚན་ཉིད་ངེས་པ་ཡོད་མཚན་ཉིད་ངེས་པ་ཡོད་པའི་ཕྱིར། ཡ། ད་སྟོང་འདི་གར་འདི། དེ་གཅིག་བྱས། ད་དེ་ནས་མར་འཕྲོས་ནས་ཡང་ཆོས་འདི། ག་རེ་ཟེར། དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་འཆད་ཅིང་ཟེར་གྱི་འདུག་བ། དམིགས་ཡུལ་ག་རེ་གི་དམིགས་ཡུལ། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་ཟེར་གྱི་རེད། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་དེ་ལ་བྱང་ཕྱོགས་དང་གཞན་དོན་གཉིས་འཆད་ཅིང་ཟེར་རེད། ཨ་ནི་བྱང་ཕྱོགས་དང་གཞན་དོན་གཉིས་དེ་ཆོས་ཅན། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་ཡིན་པར་ཐལ་གསུང་དགོས་ད། འདོད་ན་གཞན་རྒྱུད་ཀྱི་མྱང་འདས་དེ་ཆོས་ཅན། ཡ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་ཡིན་པར་ཐལ། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་ཡིན་པར་ཐལ། ཐེག་ཆེན་སེམས་བསྐྱེད་ཀྱི་བྱང་ཕྱོགས་དང་གཞན་དོན་གཉིས་ཀ་ལ་དམིགས་པ་ཡིན་པར་ཐལ། གཉིས་ཀ་ཡུལ་དུ་བྱས་པ་ཡིན་པར་ཐལ། གཞན་དོན་དུ་ཆེད་དུ་བྱ་བའི་དམིགས་པ་རོ། དེའི་ཆེད་དུ་བྱང་ཕྱོགས་འདོད་པའི་བློ་ཡིན་པའི་ཕྱིར། འཛིན་སྟངས་དེ་ལ་ག་རེ། བླ་ན་མེད་པའི་བྱང་ཕྱོགས་དེ་ཡིན་པའི་ཕྱིར། ཐེག་ཆེན་སེམས་བསྐྱེད་ཀྱི་འཛིན་སྟངས་ག་རེ་བཞག་དགོས། བྱང་ཕྱོགས་དེ་རོ། བྱང་ཕྱོགས་དོན་དུ་གཉེར་བའི་བློ་ཨ་རེད། གང་གི་ཆེད་དུ་རེད་ཟེར་ན། གཞན་དོན་གྱི་ཆེད་དུ་རོ། ཆེད་དུ་བྱ་བའི་དམིགས་པ་དེ་གཞན་རྒྱུད་ཀྱི་མྱང་འདས་དེ་རེད་མ་གཏོགས། དེ་ག་རེ་ཟེར། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་མ་ཡིན་པའི་ཕྱིར། མ་ཡིན་པར་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་དེ་བྱང་ཕྱོགས་ཡིན་པའི་ཕྱིར། ཡིན་ན་ཅི། ད་ན་འདི། ཡ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་དེ་ལ་བྱང་ཕྱོགས་དང་གཞན་དོན་གཉིས་བཞག་པ་མ་ཡིན་པར་ཐལ། བཞག་པ་ཡིན་པ་དེ་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་ཀྱི་ཕར་ཕྱིན་ཆོས་བདུན་ལས། ནི། ཚིག་རྐང་དང་པོ་གཉིས་ཀྱིས་དེ་དང་དེ་ནི་འདོད་ཆེན་དུ་ཞེས་སོགས་ཚིག་རྐང་གཉིས་ཀྱིས་ཐེག་ཆེན་སེམས་བསྐྱེད་མཚན་ཉིད་ངེས་པའི་ཡན་ལག་ཏུ། གསུངས་འདུག་དམིགས་ཡུལ་བྱང་ཕྱོགས་དང་གཞན་དོན་གཉིས་འཆད་ཅིང་ཞེས་གསུངས་པའི་ཕྱིར། ད་དེ་ཡང་ལས་སླ་བའི་རྟགས་སུ་བཏང་པ་ཡིན་ན་འོ་ན། ཡང་གཞན་རྒྱུད་ཀྱི་མྱང་འདས་ཆོས་ཅན། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་མ་ཡིན་པར་ཐལ། དམིགས་ཡུལ་ཡིན་པར་ཐལ།